སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་8་པ་ཁྲུམས་སྟོད་ཟླ་བའི་ཚེས་པ་27་དང་། ཕྱི་ལོ་2016་ལོའི་ཟླ་བ་10་པའི་ཚེས་པ་27་གཟའ་ཕུར་བུ་དང་། ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་ལས་རིམ་ནང་བླ་བྲང་འཇིགས་མེད་རྒྱ་མཚོ་ལགས་བཙོན་འཇུག་དུས་ཡུན་ཚང་སྟེ་གློད་གྲོལ་ཐོབ་པའི་གནས་ཚུལ་དང་། ཨ་རི་སྐུ་ཚབ་དོན་གཅོད་ནས་ཨ་རི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ས་ར་སི་ཝལ་མཆོག་མཇལ་འཕྲད་ཞུས་གནང་བའི་གནས་ཚུལ་དང་། བོད་པའི་སློབ་ཕྲུག་ཚོའི་ཁྲོད་དུ་ཡར་ཐོན་ཚོང་ལས་སྐོར་ལ་གོ་རྟོགས་སྤེལ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་མཐུན་པ་སྤུན་བཞིའི་མཚོན་དོན་སྐོར་ལ་ངོ་སྤྲོད་བཅས་ཞུ་རྒྱུ་ཡོད་པས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བརྒྱུད་ལམ་ཁག་གི་ནང་ལ་གནས་ཚུལ་སྤེལ་བ་ལྟར་ན། དེ་སྔ་རྒྱ་ནག་གཞུང་གིས་སྔ་ཕྱིར་ཐེངས་ཁ་ཤས་ལ་འཇུ་བཟུང་བཀག་ཉར་བྱས་པའི་རྗེས་སུ། 2011་ལོར་ལོ་ལྔའི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ནས་བཙོན་འཇུག་བྱས་པའི་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་ཁ་སང་ཚེས་པ་26་ཉིན་མོར་ལན་ཀྲུའུ་གྲོང་ཁྱེར་གྱི་བཙོན་ཁང་ཞིག་ནས་བཙོན་གྲོལ་བཏང་བའི་གནས་ཚུལ་ཐོན་འདུག་རྩ་བའི་ཁོང་གི་བཙོན་འཇུག་དུས་ཡུན་འདི་ལོའི་ཕྱི་ཟླ་9་པའི་ནང་ཚང་གི་ཡོད་ཀྱང་། རྒྱ་ནག་གཞུང་གིས་སྐབས་དེ་དུས་བཙོན་གྲོལ་བཏང་མེད་པ་རེད། དགེ་འདུན་པ་འཇིགས་མེད་རྒྱ་མཚོའམ་ཡོངས་གྲགས་སུ་འཇིགས་མེད་གུ་རི་ནི་བླ་བྲང་དགོན་པའི་དགེ་འདུན་པ་དང་བླ་བྲང་དགོན་པའི་ཉེ་འདབས་ཕུག་སྡེ་ཞེས་པ་ནས་ཡིན་པ་རེད། རྒྱ་ནག་གཞུང་གིས་2011་ལོའི་ཕྱི་ཟླ་8་པའི་ནང་དགེ་འདུན་པ་ཁོང་འཛིན་བཟུང་གིས་རྒྱུན་རིང་གསང་བའི་ངང་བཀག་ཉར་བྱས་པའི་རྗེས་སུ། རྒྱ་ནག་ཀན་སུའུ་ཞིང་ཆེན་ལན་ཀྲུའུ་གྲོང་ཁྱེར་ནང་ཡོད་པའི་ཁྲིམས་ཁང་ཞིག་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གཏོང་བའི་ངན་སྐུལ་བྱེད་མཁན་ཡིན་པའི་ཉེས་འཛུགས་བཀལ་ཏེ། མི་ལོ་ལྔའི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཨ་རི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་གིས་ཨ་རི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ས་ར་སི་ཝལ་མཆོག་མཇལ་འཕྲད་ཞུས་གནང་འདུག་ལྕམ་སི་ཝལ་མཆོག་ཨ་རི་གཞུང་གི་སྤྱི་དམངས་བདེ་འཇགས་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་དྲུང་གཞོན་ལས་རོགས་ཡིན་པའི་ཁར་ལ། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ཐུགས་འགན་ཡང་བཞེས་བཞིན་ཡོད་པ་རེད། ཚེས་པ་21་ཉིན་མོ་བྱུང་བའི་མཇལ་འཕྲད་དེའི་སྐབས་སུ་བོད་རྒྱ་གྲོས་མོལ་གནས་སྟངས་ཀྱིས་མཚོན། བོད་ཀྱི་གནས་བབ་དང་བོད་མིའི་སྒྲིག་འཛུགས་ནས་ཕོ་མོ་དབྱེ་བའི་གནད་དོན་དང་འབྲེལ། སྲིད་བྱུས་འཛིན་ཕྱོགས་དང་དེ་དོན་ལས་འཆར་སྤེལ་ཕྱོགས། དེ་བཞིན་ད་ལྟ་ཨ་རི་རྒྱལ་ཡོངས་འོས་བསྡུ་ཆེན་མོ་འགྲོ་བཞིན་པའི་དུས་སྐབས་འདི་དང་། འོས་བསྡུ་གྲུབ་པའི་རྗེས་སོགས་ཀྱི་དུས་སྐབས་དང་བསྟུན་ཨ་རི་ནས་མུ་མཐུད་བོད་དོན་རྒྱབ་སྐྱོར་ཐོབ་ཐབས་སུ་ཐབས་ལམ་འདོན་ཕྱོགས་ཐོག་ལ་བཀའ་བསྡུར་བྱུང་བ་མ་ཟད། འབྱུང་འགྱུར་བོད་དོན་ལས་འགུལ་ཤུགས་ཆེ་བ་སྤེལ་ཐབས་སུ་ཐབས་ཇུས་ག་འདྲ་ཞིག་འཛིན་དགོས་མིན་སྐོར་བཅས་ཀྱི་ཐོག་ལ་བཀའ་མོལ་བྱུང་ཡོད་པ་རེད་འདུག་སྐབས་དེར་དོན་གཅོད་མཆོག་ནས་ད་ལྟའི་བོད་ནང་གི་གནས་སྟངས་དང་༸གོང་ས་མཆོག་གི་དགོངས་བཞེད་ཁག་ད་ག་ནང་བཞིན་༸གོང་ས་མཆོག་གི་ལོ་རྗེས་མའི་ཨ་རིའི་ཆིབས་བསྒྱུར་མཛད་འཆར་སྐོར་སོགས་སྙན་སེང་ཞུས་གནང་འདུག་དེ་དང་འབྲེལ་ལྕམ་ས་ར་སི་ཝལ་མཆོག་དང་ཨ་རིའི་གཞུང་ལ་ཡུན་རིང་ནས་བོད་དོན་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་འདུན་ཡང་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་ཟླ་བ་འདིའི་ཚེས་པ་8་ནས་24་བར་རྒྱ་གར་ནང་ཡོད་པའི་བོད་པའི་འབྲིང་རིམ་སློབ་གྲྭ་ཁག་ལྔའི་ནང་ཡར་ཐོན་ཚོང་ལས་དང་འབྲེལ་བའི་སྐོར་ལ་ཟབ་སྦྱོང་ཞིག་གོ་སྒྲིག་ཞུས་འདུག་ཟབ་ཁྲིད་གནང་མཁན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཚོང་ལས་ཡར་རྒྱས་རམ་འདེགས་ཚན་པའི་འབྲེལ་ཡོད་ལས་བྱེད་ཡིན་པ་རེད། ཐེངས་འདིའི་ཟབ་སྦྱོང་ནང་ཅོན་ཏ་ར་བོད་ཁྱིམ་དང་སམ་བྷོ་ཊ་ཅོན་ཏ་ར། རྡ་ཤོད་བོད་ཁྱིམ། མེས་དབོན་དཔེ་སྟོན་གཙུག་ལག་སློབ་གྲྭ། རཱཇ་པུར་བོད་ཁྱིམ་བཅས་ནས་ཁྱོན་སློབ་ཕྲུག་གྲངས་800་ལྷག་མཉམ་ཞུགས་བྱས་འདུག་ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་བོད་པའི་སློབ་ཕྲུག་ཁྲོད་ལ་ཡར་ཐོན་ཚོང་ལས་དང་འབྲེལ་བའི་སྐོར་ལ་གོ་རྟོགས་སྤེལ་རྒྱུ་མ་ཟད། སློབ་ཕྲུག་རྣམས་ཀྱིས་ཡར་ཐོན་ཚོང་ལས་འདི་ཉིད་ཆེད་ལས་ཀྱི་ངོ་བོར་བརྩིས་ཏེ། མ་འོངས་མདུན་ལམ་དུ་འདེམས་ཆེད་བློ་སྤོབས་སྤེལ་རྒྱུ་དང་ཀུན་སློང་བསྐྲུན་ཐབས་ཆེད་དུ་ཡིན་པ་རེད། རིང་མིན་འབྲིང་རིམ་སློབ་གྲྭ་ཁག་15འི་ནང་ལ་སློབ་ཕྲུག་གྲངས་1500་ཙམ་ལ་ཟབ་སྦྱོང་རིམ་པ་གཉིས་པ་དེ་གནང་གཏན་འཁེལ་འདུག་མཐུན་པ་སྤུན་བཞི་ནི་རྩ་བའི་བྱ་སྲེག་པ་དང་རི་བོང་། སྤྲེའུ། གླང་ཆེན་བཅས་སྲོག་ཆགས་བཞིས་གྲུབ་པའི་རི་མོ་ཞིག་ཡིན། འོན་ཀྱང་རི་མོ་འདིའི་མཚོན་དོན་ནི་ཕན་ཚུན་མཛའ་མཐུན་དང་གཅིག་ཕན་གཅིག་གྲོགས། རྒན་པར་བརྩི་བཀུར་དང་ཆུང་བར་བྱམས་སྐྱོང་སོགས་ཀྱི་བསླབ་བྱ་སྟོན་གྱི་ཡོད། གཤམ་ལ་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་མཐུན་པ་སྤུན་བཞིའི་མཚོན་དོན་སྐོར་ལ་ངོ་སྤྲོད་གནང་བ་ཞིག་གཟིགས་རོགས་གནང་། མཐུན་པ་སྤུན་བཞི་འདི་ཨ་ནི་རི་མོ་ག་ས་ག་ལ་ཡོད་རེད། དེའི་ནང་ནས་ཀྱང་དགོན་པ་དེ་འདྲའི་གི་སྒོམ་ཆོག་འོག་ཏུ་བ་དང་དེ་འདྲས་ལ་བྲིས་གནང་ཡོང་ང་། འོ་འདི་ཨ་ནི་མཚན་དོན་ཁོ་རང་ལ་ཡ་དེ་མཐུན་པ་སྤུན་བཞི་ཟེར་ཙ་ན་གོ་རྒྱུ་ཞུས་འདུག་བ། ཁོ་མཐུན་པ་ཡིན་ན་ཨ་ནི་བྱ་བ་ག་རེ་ཡིན་ནའི་བཟང་པོའི་ཕྱོགས་ལ་ཡ་དེ་ཨ་ནི་ཅིག་ནུས་པ་རླབས་པོ་ཆེ་ཐོན་ཐུབ་ཡ་ཅིག་འདི་ཡོང་གི་རེད་བ། ད་དེ་འདྲས་ཀྱི་མཐུན་པ་སྤུན་བཞི་ཟེར་དེ་ཨ་ནི་བྱུང་བའི་བྱུང་རབས་འདྲ་བོ་ཅིག་ལོ་རྒྱུས་བྱས་པ་ཡིན་ན་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ལུང་ནང་ནས་གསུངས་བཞག་པ་ཅིག་བྱས། ད་ག་ཟེ་མ་ཡིན་པ་འདུལ་བ་ལུང་ནང་ནས་སྔོན་མའི་ལོ་རྒྱུས་རང་གསུངས་བཞག་པ་ཅིག་བྱས། དེ་ལ་སྔོན་མ་ཡུལ་ཀ་ཤི་ཟེར་བའི་ལུང་པ་ཅིག་ཡོད་རེད། ཡུལ་ཀ་ཤིའི་ལུང་པ་དེ་ལ་ཡང་དེ་ནི་ས་ཆ་དེ་ལ་དང་པོ་ད་ལྟ་དེ་འདྲའི་ཕུན་སུམ་ཚོགས་པ་དེ་འདྲའི་ཅང་མེད་པ་རེད། ཡིན་ནའི་དེའི་རྗེས་ལ་ཡང་དེ་ནི་གླང་ཆེན་དང་སྤྲེའུ་དང་རི་བོང་དང་བྱ། བྱ་དེ་ལ་ཡང་དེ་བྱ་དང་རི་བོ་ཁག་ཁ་ཤས་ཅིག་ཡོད་རེད་ར། ཨ་ནི་ གསུང་སྟངས་འགྲོ་ཁ་ཅིག་དེ་དེ་འདྲས་རེད་བ། གླང་ཆེན་སྟོབས་དང་ལྡན་པ་ཀུན་དགའ་བོ། ཨ་ནི་སྤྲེའུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། རི་བོང་བློ་དང་ལྡན་པ་ཤཱ་རིའི་བུ། ཨ་ནི་ཁོར་ཡུག་སྔོན་མོ་བཅོམ་ལྡན་འདས་གསུང་སྟངས་རིགས་གཅིག་དེ་འདྲས་ཡོད་པ་རེད། ཡིན་ན་ཡོངས་གྲགས་རུ་བྱས་པ་ཡིན་ན་ཡང་གླང་ཆེན་བྱས། ཨ་ནི་དེ་སྒང་ལ་ཡང་དེ་རི་བོང་བྱས། ཁ་ས་སྤྲེའུ་བྱས་རི་བོང་བྱས། ཨ་ནི་བྱ་གོང་མ་སྲེག་བྱས་བྱས་འོ་དོ་བྱས་ནས་གང་ལྟར་དེ་ག་དེ་འདུས། དེ་ག་དེ་ལུང་པ་དེ་ལ་ཡང་དེ་ཚུར་འཛོམས། འཛོམས་དུས་ཙ་ནས་ཨ་ནི་ད་ཐོག་མ་ད་ཁོ་ས་ཆ་དེ་དེ་འདྲ་གི་ག་ཟེར་ར་ཕལ་པ་འདྲ་བོ་ཅིག་རེད་བ། ཡིན་ན་ཡང་སྣོད་ཀྱི་བཀོད་པ་དེ་ག་དེ་བཅུད་ཀྱི་སེམས་ཅན་ལ་ཡང་ལྟོས་ཚབས་ཆེན་པོ་ཞེ་ཅིག་ཡོད་རེད་བ། ད་བཅུད་ཀྱི་སེམས་ཅན་དེ་ག་དེ་ཡག་པོ་བྱེད་རོགས་བྱས་པ་ཡིན་ན་ཨ་ནི་སྣོད་ཀྱི་འཇིག་རྟེན་དེ་ལ་ཕན་ཐོགས་ཞེ་པོ་ཡོད་མཁན་ཅིག་དེང་སང་གི་སྐད་ཆ་རུ་ཞུས་པ་ཡིན་ན་ཨ་ནི་སྣོད་ཀྱི་བཀོད་པ་དེ་ག་ལ་ཡང་དེ་བཅུད་ཀྱི་སེམས་ཅན་དེ་ག་དེ་ཁོར་ཡུག་སྲུང་སྐྱོབ་ཡག་པོ་རེ་བྱེད་རོགས་བྱས་པ་ཡིན་ན། ནང་སེམས་དང་མཐུན་པའི་སྒོ་ནས་ཡག་པོ་ཅིག་གི་ཡ་རབས་བཟང་སྤྱོད་ཀྱི་ཡག་པོ་བྱས་པ་ཡིན་ན། ཨ་ནི་སྣོད་ཀྱི་འཇིག་རྟེན་དེ་ཞེ་དྲག་གི་ད་ས་གཡོ་བ་དང་ས་ཆུ་མེ་རླུང་གི་འབྱུང་བའི་བར་ཆད་ལ་སོགས་པ་མ་ཡོང་བ་དེ་འདྲ་ལ་ལྟོས་ཚབས་ཆེན་པོ་ཞིག་ཡོད་པ་དེ་ཚན་རིག་པས་གཟིགས་ཡོད་རེད་བ། ད་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་དེ་ཡིན་པ་རེད། ས་ཆ་དེ་ལ་ཡག་གི་དེ་མཐུན་པ་སྤུན་བཞི་ད་སེམས་ཅན་རིགས་མི་འདྲ་བ་བཞི་ཡོད་རེད་བ། ད་གླང་ཆེན་དང་སྤྲེའུ་དང་རི་བོང་དང་བྱ་དང་དེ་གས་དེ་བྱས་པ་ཡིན་ན་ཁོ་ཚོ་རིགས་བྱས་པ་ཡིན་ན་དཔེ་མི་འདྲ་བ་རེད་བ། ད་ཡིན་ནའི་བསམ་བློའི་ཕྱོགས་ནས་མཐུན་པ་འདྲ་བོ་ཅིག་སྒང་ལ་སྡེ་ཚན་བྱ་ཡོང་དུས་ཙང་ནས་ཐུན་མོང་མ་ཡིན་པ། སངས་རྒྱས་བཅོམ་ལྡན་འདས་དང་འཁོར་ཉན་ཐོས་དང་བཅས་པ་དེ་གས་དེ་སྔར་སེམས་ཅན་ཕལ་པ་ཅིག་རེད་བ། སེམས་ཅན་ཕལ་པའི་གནས་སྐབས་ལ་ཡང་དེ་གནས་ཚུལ་དེ་འདྲ་བྱུང་བསྡད་པ་ཅིག་རེད། ཨ་ནི་ཁོ་རང་ཚོ་ག་འདྲ་བྱས་ནས་བྱུང་བ་རེད་ཟེར་བ་ཡིན་ན། ཁོ་རང་ཚོས་གཅིག་གིས་གཅིག་ལ་ཡང་དེ་རང་རྒྱལ་གཞན་ཕམ་གྱི་བསམ་བློ་མ་བཏང་བ་བྱས། གཅིག་གིས་གཅིག་ལ་བརྩི་བཀུར་དང་གཅིག་གིས་གཅིག་ལ་གུས་བཀུར། གཅིག་གིས་གཅིག་ལ་ཡ་རབས་བཟང་སྤྱོད་དེ་འདྲ་བྱས་ཡོང་དུས་ཙང་ནས། ང་ཚོ་གསུང་སྟངས་ཅན་གཅིག་གིས་བཤད་གཉིས་ཉན་ཟེར་བ་ནང་བཞིན་ཨོ་དེ་འདྲ་གི་གོ་བབ་ཡོད་པ་ཆགས་བྱས། དེ་གོ་བབ་བྱེད་སྟངས་དེ་ཨ་ནི་ད་ནང་ཆོས་དར་ས་ཅི་ལ་ཡོད་རེད། ད་གང་ལྟར་ཡ་རབས་བཟང་སྤྱོད་བྱེད་སྟངས་དེ་གཞོན་པས་རྒན་པ་ལ་གུས་བཀུར་དང་དེ་བྱེད་སྟངས་ཀྱི་བསྙེན་བཀུར་བྱེད་སྟངས་ཅིག་ཡོད་རེད་བ། ད་ཨོ་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཡོང་པ་ཡིན་ན་ཁོང་ཚོ་དེའི་ཚེ་དེའི་དུས་ལ་ཡང་དེ་འདྲའི་གི་ལོ་འགྲོ་དང་དུས་ཚོད་རྩིས་ཁག་པོ་ཅིག་རེད་བ། ཡིན་དུས་ཙང་ནས་ཁོང་ཚོས་ཨ་ནི་ང་ཚོ་རྒན་གཞོན་གུས་བབ་བརྩི་ཡག་ཅིག་ད་དེ་འདྲ་བྱེད་དགོས་ཀྱི་འདུག་བྱ་དེ་ག་དེ་ག་ས་རིགས་བཞིའི་སེམས་ཅན་དེ་ག་དེ་ཏོག་ཙམ་བཀའ་མོལ་རུ་བརྩི་དགོས་རེད། ད་ཁོང་ཚོ་མཐུན་པའི་དེ་བྱུང་བ་རེད། བློ་མཐུན་པར་བྱུང་དུས་ཙང་ནས་ད་ཨ་ནི་གླང་ཆེན་དེ་དེ་ལ་ཡག་དེ་ཐོག་མ་སླེབས་དུས་ཙང་ནས་ཁོ་རང་ཚོ་ད་མཐུན་པ་སྤུན་བཞི་ཡོད་ས་དེ་ལ་གང་ཡིན་དེ་ལ་ཤིང་སྡོང་ཅིག་ཡོད་པ་བྱས། དེ་ལ་འབྲས་བུ་ཕུན་སུམ་ཚོགས་པ་ཡོད་དེ་ཉིད་ཅིག་ཡོད་རེད་བ། ད་དེའི་ཤིང་དེ་གླང་ཆེན་ལ་ཁྱེད་རང་སླེབས་དུས་ག་ཚོད་ཅིག་འདུག་ཟེར་དུས་ཙང་ནས་གླང་ཆེན་གྱིས་ང་སླེབས་དུས་ཙང་ནས་ཨ་ནི་ཤིང་དེ་གྲིབ་ནག་འོག་ལ་ཡང་ང་བསྡད་ཡག་འདྲ་བོ་ཞིག་དེ་འདྲ་ཞིག་འདུག་ཟེར་དུས་ཤིང་ཆེན་པོར་ཆགས་འདུག་ཨ། སྤྲེའུ་དེ་ཁྱེད་རང་སླེབས་དུས་ཙང་ག་འདྲ་ཞིག་འདུག་ཟེར་ནས་སྤྲེའུ་དེ་ང་སླེབས་དུས་ཙང་ནས་ཤིང་སྡོང་དེ་ཨ་ནི་ངའི་གཟུགས་པོའི་ཚད་ཙམ་ཞིག་འདུག་ས་ཆ་དེ་སླེབས་དུས་ཙང་ནས་དེ་ལས་ཏོག་ཙམ་རྒན་པ་རེད་འདུག་ཤིང་དེ་ཆུང་ངུ་ཡོད་རེད་བ། དེ་དུས་ཙང་ནས་ཨ་ནི་རི་བོང་སླེབས་དུས་ཙང་ནས་རྒྱ་ཁྱེད་རང་སླེབས་དུས་ག་འདྲ་འདུག་ཟེར་ནས་ཤིང་དེ་ད་ལྟའི་མྱུ་གུ་ཆུང་ཆུང་རེ་ནས་ཡར་རྒྱས་ཚར་ཞིག་སྐབས་ལ་དེའི་ལོ་མའི་སྒང་ལ་ཟིལ་པ་འདྲ་པོ་ཆགས་རྒྱུ་དེ་ག་དེ་ངས་ལྕེ་ལྡག་བརྒྱབ་པས་དེ་འདྲ་དྲན་གྱི་འདུག་ཨ་ནི་རི་བོང་དེ་ལས་ལས་ལོ་འདི་ལ་བསླབ་པ་རྒན་པ་མཚོན་པ་བྱས། ཨ་ནི་བྱ་དེ་ལ་ཡང་དེ་དྲི་དུས་ཙང་ནས་བྱ་དེ་ཨ་ནི་ཐོག་མར་ས་བོན་དེ་ལ་ཡང་དེ་སྐྱེ་བར་བྱེད་པའི་བྱེད་ལས་སྐྲུན་མཁན་དེ་ང་ཡིན་ཟེར་ཅིག་དེ་ཙང་ནས་ས་བོན་གྱི་དུས་ལ་རེད་དོ། བྱ་དེ་ས་བོན་གྱི་དུས་ལ་བྱུང་བ་ཡིན་ཙང་ནས་རྒན་ཤོས་དེ་བྱས། རི་བོང་དེ་མྱུ་གུའི་དུས་ལ་བྱུང་དུས་ཙང་ནས་དེ་ལས་གཞོན་པ་བྱས། སྤྲེའུ་དེ་ཤིང་དེ་སྤྲེའུ་ཙམ་ཆགས་དུས་ཙང་ནས་ཡིན་དུས་ཙང་ནས་དེ་ལས་གཞོན་པ་བྱས། ཨ་ནི་གླང་ཆེན་དེ་ད་གླང་ཆེན་གྱི་སུག་རྩེ་དེ་སླེབས་དུས་ཙང་ནས་ཆགས་དུས་ཙང་ནས་ཁོ་བསླབ་པ་གཞོན་གཞོན་འདྲ་ཆགས་བྱས། ཨ་ནི་ཁོ་རང་ཚོ་ཕར་ཚུར་ཕེབས་དུས་ཙང་ནས་གླང་ཆེན་སྒང་ལ་སྤྲེའུ་བསྡད། སྤྲེའུ་སྒང་ལ་རི་བོང་བསྡད། རི་བོང་སྒང་ལ་བྱ་བསྡད་བྱས། ཨ་ནི་ཁོ་ཚོ་ཕར་ཚུར་ཁྱེར་འགྲོ་དུས་ཙང་ནས་གོམ་པ་རྒྱག་གཅིག་བྱེད་དུས་ཙང་ནས་གུས་བབ་བྱེད་སྟངས་དེ་འདྲ་བྱས་པ་རེད། ཡ་རབས་བཟང་སྤྱོད་བྱས། དེ་ག་བྱེད་དུས་ཙང་ནས་ཤིང་སྡོང་དེ་ལས་ཁོ་གོ་རྒྱུ་ཞིག་འདུག་ཨ། ཤིང་སྡོང་དེའི་འོག་ལ་ཁོ་ཚོ་བསྡད་དུས་ཙང་ནས་འབྲས་བུ་ཡི་གེ་མཐོ་པོ་ཅིག་ལ་ཡོད་བསྡད་པའི་འབྲས་བུ་དེ་མར་རག་ཡག་ལ་གླང་ཆེན་གྱིས་ཤུགས་བརྒྱབ། དེའི་སྒང་ལ་རི་བོང་དེ་བྱས། ཨ་ནི་ག་ས་སྤྲེའུ་དེ་བྱས། དེ་ནས་རི་བོང་དེ་བྱས། དེ་ནས་བྱ་གོང་མ་སྲེག་དེ་བྱས་བྱས། དེ་བྱེད་དུས་ཙང་ནས་ཨ་ནི་འབྲས་བུ་དེ་ལག་པར་རག་གི་འདུག་ཨ། ལག་པར་རག་ཡག་དེ་གི་དེ་གོ་རྒྱུ་གཅིག་དེ་ཨ་ནི་ཁོ་རང་ཚོ་མཐུན་པ་ལ་བརྟེན་ནས་ནང་བསམ་པ་མཐུན་པ་ལ་བརྟེན་ནས་ཨ་ནི་ནང་བཀྲ་ཤིས་པ་བྱུང་བ་རེད་བ། ནང་བཀྲ་ཤིས་པ་བྱུང་ཙང་ནི་ཕྱི་ལོགས་ལ་ཡང་དེ་སྣོད་དེ་ལོ་ལེགས་པ་དེ་ཡོང་གི་ཡོད་རེད་བ། ད་ཡིན་ན་ཡིན་དུས་ཙང་ནི་ཕྱི་ལོགས་ལ་ཡང་དེ་ ཕུན་སུམ་ཚོགས་པའི་ཅིག་ཆར་ཆུ་དུས་སུ་བབས་པ། ལོ་ཕྱུགས་རྟག་ཏུ་ལེགས་པ། མི་ནད་དང་ཕྱུགས་ནད་ཟེར་དུས་ད་སེམས་ཅན་གྱི་རིགས་ལ་ཡང་དེ་མི་མཐུན་པ་མེད་པ། དེ་འདྲས་ཡོང་གི་ཡོད་རེད། དེ་ལ་བལྟས་ན་ས་ཆུ་མེ་རླུང་གི་འབྱུང་བའི་བར་ཆད་དེ་གི་དེ་མ་ཡོང་བ། བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་བྱུང་། ཨ་ནི་དེ་ཁོ་ལས་བཟང་པོ་ཅིག་བསགས་ཡོད་ན་ནི། ཨ་ནི་ཅི་འདྲ་བ་ཡི་ལས་ཅི་བགྱིས་པ། འབྲས་བུ་དེ་འདྲ་ཉིད་དུ་འགྱུར་གསུངས་པ་ནང་བཞིན། ལས་ག་འདྲ་ཞིག་བསགས་པ་ཡིན་ན་དེ་ལ་དཔག་པའི་འབྲས་བུ་སྨིན་ཡོང་གི་རེད་ད། ཨ་ནི་འབྲས་བུ་དེ་ག་འདྲ་སྨིན་པ་རེད་ཟེར་ལབ་ཡིན་ན། ཨ་ནི་འབྲས་བུ་དེ་ཚེ་འདི་ལ་ཡིན་ནའི་བདེ་སྐྱིད་ཕུན་སུམ་ཚོགས་པ་དང་། ཀ་ཤིའི་ལུང་པ་དེ་ཕུན་སུམ་ཚོགས་པའི་བདེ་སྐྱིད་བྱུང་བ་ཅིག་བྱུང་བ་རེད། དེའི་རྗེས་མ་དེ་ལ་ཨ་ནི་བྱ་གོང་མ་བསྲེགས་དེ་སངས་རྒྱས་བཅོམ་ལྡན་འདས་ཟེར། ད་ནི་ང་རང་ཚོ་སྐྱབས་སུ་མཆི་ཟེར་གི་སྐྱོན་ཀུན་ཟད་ཡོན་ཏན་ཀུན་གྱི་དོན་གཉིས་མཐར་ཕྱིན་པའི་སྐྱབས་གནས་དེ་བྱུང་བ་རེད། ཨ་ནི་ཁོ་སྔ་མ་ལས་སྨོན་བཟང་པོའི་སྨོན་ལམ་ཅིག་འབྲེལ་བ་ཡོད་དུས་ཙ་ནས་ཤཱ་རིའི་བུ་དང་མོའུ་འགལ་བུ་ཟེར། ད་ནི་ང་རང་ཚོ་དེ་ཞལ་ཐང་ན་ཡོད་བསྡད་པའི་གཡས་དེ་ཤཱ་རིའི་བུ་བྱས། ཨ་ནི་གཡོན་དེ་མོའུ་འགལ་བུ་བྱས། གང་དེ་སངས་རྒྱས་བཅོམ་ལྡན་འདས་རེད་བ། ཨ་ནི་དེ་བྱས། དེ་ནས་སངས་རྒྱས་ཀྱི་ད་ཉེ་གནས་མཆོག་ཏུ་གྱུར་པ་གཅིག་དེ་ཀུན་དགའ་བོ་རེད་བ། འོ་དེ་གླང་ཆེན་དེ་གི་ཀུན་དགའ་བོ། གླང་ཆེན་དེ་གཞུག་མ་ཀུན་དགའ་བོ་ཆགས་ཡག་ཨ་ནི་སྤྲེའུ་དེ་མོའུ་འགལ་བུ་ཆགས་ཡག་རྫུ་འཕྲུལ་ཅན་གྱི་མཆོག་ཨ་ནི་རི་བོང་དེ་ཤཱ་རིའི་བུ། ཨ་ནི་བྱ་གོང་མ་བསྲེགས་དེ་སངས་རྒྱས་བཅོམ་ལྡན་འདས་ཆགས། དེ་ཡིན་དུས་ཙ་ནས་ལས་ཕུན་སུམ་ཚོགས་པ་ཅིག་བསགས་ཡོང་པ་ཡིན་ན། དེ་ལ་བརྟེན་ནས་འབྲས་བུ་ཡང་ཕུན་སུམ་ཚོགས་པ་བྱུང་བའི་ལོ་རྒྱུས། ད་གནས་སྐབས་དང་མཐར་ཐུག་གི་འབྲས་བུ་ཕུན་སུམ་ཚོགས་པ་དེ་རེད་བསམ་གྱི་འདུག་ཆོས་ཐོག་ནས་བཤད་ན། ད་སྲིད་ཀྱི་ཐོག་ནས་བཤད་པ་ཡིན་ནའི་ཡ་རབས་བཟང་སྤྱོད་ཟེར་དེ་འདུག་བྱེད་ཀྱི་ཡིན་ན། ཨ་ནི་གཅིག་གིས་གཅིག་ལ་ཡང་མཐུན་པོ་བྱེད། གཅིག་གིས་གཅིག་ལ་ཡང་འཆམ་མཐུན་བྱེད། གཅིག་གིས་གཅིག་ལ་རོགས་པ་བྱེད། ར། ཨ་ནི་ག་སོ་ར། ག་ཚོད་ཐུབ་ཐུབ་ཀྱིས་ཕན་ཚུན་གཅིག་གིས་གཅིག་ལ་ཡང་དེ་གཞོགས་འདེགས་དང་ཁ་ཕན་ཚིག་ཕན་ལས་མ་བྱུང་ན་རོགས་པ་བྱེད་ཀྱི་ཡིན་ན། ཨ་ནི་ཡུལ་དེ་ལ་ཡང་དེ་བཀྲ་ཤིས་པ་དང་ལོ་ལེགས་པ། གྲོང་པ་ཁྱིམ་མཚེས་ཡིན་ནའི་དངོས་གནས་ཡག་པོ་བྱས་གནས་ཐུབ་ཡ་ཅིག་མཐུན་པ་ཟེར་དེ་འདྲའི་ཅིག་གང་བསམ་བློ་མཐུན་པ་ཅིག་བྱུང་རོགས་བྱས་པ་ཡིན་ན། ཁོ་འགྲོ་བ་གླང་ཆེན་དང་སྤྲེའུ་དང་ཨ་ནི་རི་བོང་དང་བྱ་དེ་ཚོ་འདྲ་དེ་རིགས་མི་མཐུན་པའི་འགྲོ་བ་རེད་བ། ད་ཁོང་ཚོ་ཡང་བསམ་བློ་མཐུན་པ་ཡོང་གི་ཡིན་ན། ང་རང་ཚོ་འཛམ་བུ་གླིང་ལ་སྐྱེས་བསྡད་པའི་མི་དེ་གས་དེ་ཨ་ནི་འགྲོ་བ་རིགས་མཐུན་གཅིག་དང་རིགས་མཐུན་གྱི་འགྲོ་བ་རེད་བ། ད་དེ་འདྲའི་གི་རིགས་མཐུན་པའི་འགྲོ་བ་མི་གཅིག་པ་རེད། དེ་གས་བསམ་བློ་གཅིག་བཏང་བྱས། ཨ་ནི་གླང་ཆེན་དང་སྤྲེའུ་ལ་སོགས་པའི་རིགས་མི་མཐུན་པའི་འགྲོ་བ་རྣམས་ཀྱིས་ཀྱང་བསམ་པ་མཐུན་པ་ཡིན་ན། བྱ་བ་ཆེན་པོ་འབྲས་བུ་བཟང་པོ་ཅིག་སྒྲུབ་རྒྱུ་ཡོད་ན། ང་ཚོ་རིགས་མཐུན་པའི་ཨ་ནི་མི་གཅིག་གིས་བསམ་པ་མཐུན་པ་ཅིག་བྱེད་ཀྱི་ཡིན་ན། མི་ཚེ་འདི་ལ་ཡིན་ནའི་བདེ་སྐྱིད་ཕུན་སུམ་ཚོགས་པ་ཡིན་པ། ད་སྐྱེ་བ་ཕྱི་མ་ཁས་ལེན་མཁན་ཅིག་དང་ཐར་པ་དང་ཐམས་ཅད་མཁྱེན་པ་ཁས་ལེན་མཁན་ཅིག་ཡིན་ན། དེ་ལ་བརྟེན་པའི་འབྲས་བུ་བཟང་པོ་ཅིག་ཡོང་རྒྱུ་ཡོད་པ་དེ་སྒྲུབ་ཡ་ཡོད་དེ་ཅིག་གལ་ཏེ་དེ་ལྟར་མ་བྱུང་བ་ཡིན་ནའི། ཨ་ལས་སྐྱེ་བ་ཕྱི་མ་དང་ཐར་པ་དང་ཐམས་ཅད་མཁྱེན་པ་ཁས་ལེན་གྱི་མེད་པ་ཡིན་ནའི། མི་ཚེ་ནི་སྐྱེལ་དགོས་རེད། འཛམ་བུ་གླིང་འདི་སྒང་ལ་གནས་དགོས་ཀྱི་ཡོད་རེད། དེ་འདྲའི་འཛམ་བུ་གླིང་འདི་སྒང་ལ་གནས་པའི་རིང་ལ་ཡང་དེ་མཐུན་པོ་སྤུན་བཞི་དེ་རི་མོ་དེ་གཅིག་མཇལ་དུས། ཨ་ཙི། དེ་ནང་བཞིན་ང་ཚོ་ཡང་ང་རང་ཉེ་འཁོར་ཡོད་བསྡད་པ་དེ་གས་དེ་ལ་མཐུན་པོ་བྱེད་ཡ་དེ་གལ་ཆེན་པོ་ཡིན། རང་ཤེད་མེད་པ་བྱས། གཅིག་གིས་གཅིག་ལ་ཡང་དེ་རྒན་གཞོན་གུས་ཕབ་བྱས། ཨ་ནི་བཟང་པོ་གཅིག་འདུག་ན། ཨ་ནི་ད་གའི་བསླབ་བྱ་ལ་ཉན། ཡང་ཕ་གིའི་ཕྱོགས་དེ་མི་མཐུན་ཕྱོགས་ཅིག་བཤད་ཀྱི་འདུག་ན། དེ་ལ་ཡང་དེ་སེམས་བཟང་པོའི་ཐོག་ནས་བསླབ་བྱ་བྱས། གང་ལྟར་ཀྱང་ཉི་མ་གཅིག་ཡིན་ན་འདྲ། ཟླ་བ་གཅིག་ཡིན་ན་འདྲ། ལོ་གཅིག་ཡིན་ན་འདྲ། མི་ཚེ་གཅིག་ཡིན་ན་འདྲ། མཐུན་པའི་བྱ་བ་ཅིག་སྒྲུབ་ཀྱི་ཡིན་ན། མཐུན་པའི་འབྲས་བུ་འགྲུབ་ཀྱི་རེད། དེ་ཡང་ང་ཚོ་དེའི་གཏམ་དཔེ་འདྲ་བོ་ཅིག་ལ། ཕན་པའི་འབྲས་བུ་བདེ་བ་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཨང་ཟེར་བ་ནང་བཞིན། ཕན་པའི་འབྲས་བུ་དེ་སྒྲུབ་ཀྱི་ཡིན་ན་བདེ་བ་ཡོང་གི་རེད། གནོད་པའི་འབྲས་བུ་བྱེད་ཀྱི་ཡིན་ན་སྡུག་བསྔལ་ཡོང་གི་རེད། བྱས་ན་མཐུན་པ་སྤུན་བཞི་ཁྱེད་རྣམ་པས་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་པ་བླངས་པའི་གནས་སྐབས་ལ་ཡང་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དང་བཅས་པ་དེ་དག་གིས་སེམས་ཅན་དུད་འགྲོའི་སྐྱེ་བ་ལ་བཞེས་དུས་ཙམ་ནས་དེ་འདྲའི་ཅིག་བྱུང་བྱས་ནས་བཟང་པོའི་འབྲས་བུ་མཐར་ཕྱིན་པ་དེ་འདྲའི་ཅིག་ང་ནང་པ་ཅིག་ཆ་བཞག་གི་ཡིན་ན། ངས་ཀྱང་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་བ་ནང་བཞིན་དེ་འདྲའི་ཅིག་བྱེད་པ་བྱེད་ཀྱི་ཡིན་བསམ། དེ་བྱས་ནས་འགྲོ་གི་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་tibetonline.tv དང་YouTube ནང་Tibet TV གཉིས་ནང་གཟིགས་རྒྱུ་ཡོད། ད་ག་ནང་བཞིན་tibet.net དང་vote.asia། ཤིས་ཙང་ཀྲི་ཡེ་.org བཅས་ཀྱི་དྲ་ཚིགས་ཐོག་ནས་ཀྱང་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་བཞི་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་8པའི་ཚེས་28ནས་བོད་ཟླ་9པའི་ཚེས་4བར་དང་། སྤྱི་ཟླ་10པའི་ཚེས་28ནས་སྤྱི་ཟླ་11པའི་ཚེས་3བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། གཞན་ཡང་བདུན་ཕྲག་དེའི་ནང་བུམ་སྟོང་གནས་མཆོག་ནི་ནུབ་ཏུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་བུམ་སྟོང་འཁེལ་བའི་ཕྱོགས་སུ་གལ་ཆེའི་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ནུབ་ཕྱོགས་སུ་གཏད་མི་རུང་བ་ཡིན་ཞིང་། གལ་སྲིད་ཕྱོགས་དེ་གར་ལས་དོན་སོགས་མ་གནང་ཀ་མེད་ཡིན་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་དེ་བཞིན་འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི། བོད་ཟླ་8་པའི་ཚེས་30་རེས་གཟའ་ཉི་མ་དང་སྤྱི་ཚེས་30་དང་། བོད་ཟླ་9་པའི་ཚེས་2་རེས་གཟའ་མིག་དམར་དང་སྤྱི་ཟླ་11་པའི་ཚེས་1་གཉིས་པོ་རེད་འདུག་དེ་ནས་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་པོ་ནི་བོད་ཟླ་9་པའི་ཚེས་3་རེས་གཟའ་ལྷག་པ་དང་སྤྱི་ཟླ་11་པའི་ཚེས་2་རེད་འདུག་དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་བཞི་པོ་ནི། བོད་ཟླ་8་པའི་ཚེས་28་རེས་གཟའ་པ་སངས་དང་སྤྱི་ཟླ་10་པའི་ཚེས་28། བོད་ཟླ་8་པའི་ཚེས་29་རེས་གཟའ་སྤེན་པ་དང་སྤྱི་ཟླ་10་པའི་ཚེས་29། བོད་ཟླ་9་པའི་ཚེས་1་རེས་གཟའ་ཟླ་བ་དང་སྤྱི་ཟླ་10་པའི་ཚེས་31་དང་། བོད་ཟླ་9་པའི་ཚེས་4་རེས་གཟའ་ཕུར་བུ་དང་སྤྱི་ཟླ་11་པའི་ཚེས་3་བཅས་བཞི་པོ་རེད་འདུག་དེ་རྗེས་ཁྲུམས་སྟོད་ཟླ་བའི་མར་ངོའི་གསོ་སྦྱོང་ནི་གནམ་གང་སྟེ་བོད་ཚེས་30་རེས་གཟའ་ཉི་མ་དང་སྤྱི་ཚེས་ཀྱང་30་ཉིན་འཁེལ་བཞིན་འདུག་པས། རྣམ་པ་ལྷན་རྒྱས་ནས་ཡིད་གཟབ་ཡོད་པ་ཞུ་ཡ་དང་། ཉིན་དེར་མཚོན་ན་འདུལ་བ་འཛིན་པ་རྣམས་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་པར་བ་ཞིག་ཡིན། དེ་དང་ཆ་མཚུངས་སེར་སྐྱ་མི་མང་ཡིན་ཡང་དགོངས་དཔྱད་ཐུབ་ན་དགེ་བའི་རྒྱུར་དམིགས་བསལ་ཡོད་པ་ཡིན། དེ་ནས་བོད་ཟླ་10་པའི་ཚེས་1་རེས་གཟའ་ཟླ་བ་དང་སྤྱི་ཚེས་31་ཉིན་འབྱུང་འཕྲོད་ངན་ཞིང་ས་བདག་དབུལ་པོ་ལག་སྟོང་ཡང་འཁེལ་བཞིན་འདུག་པས། རྒྱུ་ནོར་ཕོན་ཆེན་གཏོང་ལེན་གྱི་ལས་དང་ལས་དོན་གསར་དུ་གཉེར་རྒྱུར་ངན་པ་ཡིན་པས་འཛེམ་པ་གནང་ན་བཟང་། འོན་ཀྱང་ངེས་པར་དུ་གནང་དགོས་ཚེ། དབུལ་ལག་གི་གྲིབ་བཅོས་སུ་པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། གཞན་ཡང་བོད་ཟླ་10་པའི་ཚེས་2་རེས་གཟའ་མིག་དམར་ཉིན་ཆུ་ཚགས་ཀྱི་ཉི་མ་ཡིན་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། ངེས་པར་དུ་འགྲོ་དགོས་རིགས་ནས་གཏོ་བཅོས་གནང་གལ་ཆེ་བ་ཡིན། གཏོ་བཅོས་ནི། ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ངན་འབྲས་ཟློག་ཐུབ་ཀྱི་ཡོད། དེ་བཞིན་བོད་ཚེས་3་རེས་གཟའ་ལྷག་པ་དང་སྤྱི་ཟླ་11་པའི་ཚེས་2་ནི་བསྲེག་ཚེས་ཀྱི་ཉི་མ་ཡིན་པས་སྨན་པས་གཏར་སྲེག་བྱེད་དུས་ཡིད་གཟབ་གནང་གལ་ཆེ། ལྷག་པར་ནད་པའི་བླ་གནས་གང་འཁེལ་བཅས་ལ་ཡང་ཐུགས་སྣང་བྱེད་རྒྱུ་གལ་གནད་ཆེ་བ་ཡིན། ཛ་དྲག་གིས་དེ་ལྟར་གནང་དགོས་ཚེ་བསྲེག་ཚེས་ཀྱི་གཏོ་བཅོས་སུ། མར་དཀར་གསུར་བཏང་བ་དང་རེས་གཟའི་ཁམས་དང་མཐུན་པའི་དར་འཕྱར་ན་ངན་འབྲས་འགྲིབ་ཐུབ་ཀྱི་ཡོད། དེ་བཞིན་དུ་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། ལས་དོན་གལ་ཆེའི་རིགས་འགོ་མ་བཙུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་ལ་ཡང་དོ་སྣང་དགོས་གལ་ཆེ་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ།